This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2152་ཤིང་འབྲུག་ལོའི་བོད་ཟླ་12ཀྱི་ཚེས་25དང་ཕྱི་ལོ་2026ཕྱི་ཟླ་2པའི་ཚེས་11རེས་གཟའ་ལྷག་པའི་ཉིན་གྱི་སྐར་མ་15འི་ལས་རིམ་འདི་སྒྲོལ་དཀར་ལགས་དང་གུས་པ་བཀྲ་ཤིས་དབང་ཕྱུག་གཉིས་ཐུན་མོང་ནས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ནས་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བྱང་ཨ་མི་རི་ཀའི་གཞུང་དོན་འཚམས་གཟིགས་གྲུབ་ནས་སུད་སིར་ཇི་ནི་ཝར་གླེང་སྟེགས་ལ་མཉམ་ཞུགས་གནང་ཡོད་པ་ཞིབ་ཕྲའི་གནས་ཚུལ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། གཤམ་ལ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ། འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཉིན་གྲངས་63བཞུགས་ཞག་མཛད་རྗེས། སྤྱི་ཚེས་9ཉིན་ཧུབ་ལི་གྲོང་ཁྱེར་ནས་མཁའ་ལམ་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་ཡོད་པ་དང་། དེའི་རིང་རྒྱ་གར་བ་དང་ཕྱི་རྒྱལ་བ། བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་སོགས་ནས་མཇལ་ཁར་བཅར་མཁན་ཁྱོན་16258བྱུང་ཡོད་འདུག། འབྲེལ་ཡོད་ཀྱི་གནས་ཚུལ་རྒྱས་པ་ཞིག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སེམས་ཐག་བཅད་ཡོད་ད། ཏན་ཏན་བོད་སླེབས་ཀྱི་རེད། ང་ཚོ་གཞིས་བྱེས་མཉམ་འཛོམས་ཏན་ཏན་ཡོང་ཐུབ་ཀྱི་རེད། དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2025ཕྱི་ཟླ་12ཀྱི་ཚེས་12ནས་བཟུང་རྒྱ་གར་ལྷོ་ཕྱོགས་གདན་ས་འབྲས་སྤུངས་གྲྭ་ཚང་ལ་ཞབས་སོར་འཁོད་པ་ནས་བཟུང་བཞུགས་སྒར་རྡ་རམ་ས་ལར་ཆིབས་ཞལ་བསྒྱུར་གནང་མ་མཛད་ཀྱི་བར་དུ། འཛམ་བུ་གླིང་ནང་གི་ཆོས་ལུགས་ཀྱི་མི་སྣ་གཙོ་བོར་གྱུར་པའི་ཕྱི་ནང་གི་དད་ལྡན་པ་16000ལྷག་ལ་མཇལ་ཁ་བསྩལ་གནང་མཛད་འདུག། India's tradition, non-violence, is the key thing. འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཡང་སྐུ་བཞུགས་མཛད་པའི་རིང་། གདན་ས་ཁག་གི་གྲུབ་ཆ་600ལྷག་ལ་ཡང་དགེ་ཚུལ་སློང་གི་སྡོམ་པ་འབུལ་ཕྱོགས་བསྩལ་གནང་མཛད་པ་དང་། དེ་བཞིན་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་ཐེངས་གཉིས་འབུལ་བ་དང་། ཆོས་ཕྱོགས་ཀྱི་ཐོག་ནས་མཛད་འཕྲིན་ཁག་ཅིག་ཀྱང་བསྐྱངས་གནང་མཛད་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྷི་རེ་མི་ཞེས་པའི་རོལ་དབྱངས་ཀྱི་གཟེངས་རྟགས་ཆེ་ཤོས་དེ་འབུལ་ལམ་ཞུས་པར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་གཞིས་བྱེས་གཉིས་ཀྱི་སྐུ་ཚབ་མཚོན་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཞུས་གནང་བ་དང་། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས། Great joy not only for the Tibetan people but for the whole humanity. ད་རེས་༸གོང་ས་མཆོག་ལ་གཟེངས་རྟགས་འདི་འདྲ་ཞིག་ཕུལ་བ་འདི་བོད་མི་ཙམ་མ་ཡིན་པར་འགྲོ་བ་མི་སྤྱི་ཡོངས་ལ་ཡང་ཕན་བདེ་སྒྲུབ་པའི་ལོ་རྒྱུས་ཀྱི་རང་བཞིན་ཞིག་ལ་ཡང་འགྲེལ་བརྗོད་གནང་གི་འདུག། ཆེ་བསྟོད་ཀྱི་དབྱངས་ཀྱི་གཟེངས་རྟགས་ཆེ་ཤོས་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕུལ་འདུག་བ། གནས་ཚུལ་འདི་འབྱོར་དུས་བོད་ཕྱི་ནང་གཉིས་ཆ་གི་བོད་མི་ཡོངས་ཨ་ནི་དམིགས་བསལ་སྒྱུ་རྩལ་པ་ཚང་མ་ལ་སོ་སོ་ལ་ཐོབ་པའི་བཟོ་འདྲ་གི་ཚོར་བ་ཞིག་སྐྱེས་ཤག་ཚང་མ་ལ། ཨ་ནི་བྱས་ཙང་རྒྱལ་བ་རིན་པོ་ཆེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་དུས་རྟག་ཏུ་ང་ཚོ་ལ་ལམ་བཟང་པོ་བསྟན་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ལོ་ལོ་ཧྲིལ་པོའི་རིང་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་སྐུ་ཡི་གོ་སྟོན་གྱི་དུས་ཚིགས་ཁྱད་པར་ཅན་ཞིག་འཁེལ་གྱི་ཡོད་པར་འཛམ་གླིང་སྤྱི་ཡོངས་ནས་སྲུང་བརྩི་ཞུ་བཞིན་ཡོད་པའི་ཁར། ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ་སོགས་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ཆེ་བསྟོད་ཞུས་པའི་གྲོས་ཆོད་སྣོན་འཇོག་གནང་བཞིན་ཡོད་པ་རེད། བོད་ནང་ནས་མཚོན་པ་ཡིན་ན་བོད་མི་མང་དག་ཞིག་གིས་མངོན་གསལ་མེད་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་ཞུ་བཞིན་ཡོད་པ་དང་། དྲ་ཐོག་ཏུ་བཞག་པའི་བརྙན་མང་དག་ཞིག་རྒྱ་ནག་གཞུང་ཕྱོགས་ནས་མེད་པ་བཟོ་བཞིན་འདུག། རིང་མིན་ཕྱི་ཟླ་2པའི་ཚེས་23ཉིན་བོད་ཀྱི་ཆབ་སྲིད་བཙོན་ཟུར་དང་ད་ག་ནང་བཞིན་སུད་སི་ཁུལ་ནས་ཡིན་པའི་ལྷ་སའི་རུ་ཁག་བཅས་ནས་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད། གཞན་ཡང་༸གོང་ས་མཆོག་འབྲས་སྤུངས་སྒོ་མང་གྲྭ་ཚང་དུ་བཞུགས་པའི་རིང་། རི་བོ་དགེ་ལྡན་པ་སྤྱི་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་ནས་ལོ་ངོ་51འཁོར་བའི་རྗེས་དྲན་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་ཚོགས་མགོན་དུ་དབུ་བཞུགས་མཛད་པ་དང་། བརྟན་བཞུགས་རྒྱས་པ་ཁག་གཉིས་བསྟར་འབུལ་ཞུས་པ། ཡང་འབྲས་སྤུངས་ནས་ཆིབས་ཞལ་མ་བསྒྱུར་གོང་གི་ཉིན་མོ་འདིར། སྒོ་མང་གྲྭ་ཚང་གིས་གོ་སྒྲིག་ཞུས་པའི་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་ནས་ལོ་ངོ་1འཁོར་བའི་རྗེས་དྲན་གྱི་མཆོད་འབུལ་སྨོན་ལམ་ལ་དབུ་བཞུགས་མཛད་པ་སོགས། དེ་མིན་མཛད་འཕྲིན་མང་དག་ཅིག་བསྐྱངས་ཡོད་པ་རེད། དེ་བཞིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དབུ་བཞུགས་ཐོག་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་ནས་ལོ་1འཁོར་བའི་རྗེས་དྲན་གྱི་མཛད་སྒོ་ཞིག་ཚོགས་གནང་བའི་སར། ཉམས་ཞིབ་པ་ཤེས་རབ་དར་རྒྱས་ལགས་ཀྱིས་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དང་འབྲེལ་བའི་ཕྱག་དེབ་ཅིག་རྩོམ་སྒྲིག་གནང་བ་དེ་འདོན་སྤེལ་དབུ་འབྱེད་གནང་ཡོད་ཅིང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གིས་བོད་དོན་འཐབ་རྩོད་དང་བོད་མིའི་སྒྲིག་འཛུགས་སྲ་བརྟན་ཚུགས་ཐུབ་པའི་ཐོག་ལ་ཕྱག་རྗེས་ཆེན་པོ་འཇོག་གནང་མཛད་ཡོད་པར་བཀའ་དྲིན་རྗེས་དྲན་ཞུ་དགོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བརྙན་ཐུང་བརྒྱུད་བརྡ་ལན་གནང་བའི་ནང་། བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་ནི་འཛམ་གླིང་གི་གླེང་སྟེགས་ཐོག་བོད་ཀྱི་རྩ་དོན་ཆེད་ཕྱི་འབྲེལ་གྱི་ལས་དོན་ལ་སྣེ་ཁྲིད་དང་། བོད་ཀྱི་འཐབ་རྩོད་ཀྱི་རྨང་གཞི་འདིང་རྒྱུར་གལ་ཆེའི་ནུས་པ་འདོན་མཁན་ཞིག་ཡིན་པ་གསལ་སྟོན་གནང་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དང་། ལྐོག་ཟ་རུལ་སུངས་ལ་འགོག་རྒོལ་གནང་མཁན་ཨ་ཉ་སེང་གྲགས་ལགས་ལོ་7་ལྷག་བཙོན་འཇུག་བྱས་པའི་རྗེས་གློད་གྲོལ་བཏང་ཡོད་ཀྱང་། རང་དབང་གི་གནས་བབ་ཆ་ཚང་ལྡན་ཡོད་པ་ཞིག་མ་རེད་ཅེས་བོད་རང་བཙན་ཆེད་སློབ་ཕྲུག་ཚོགས་པས་སྤྱི་ཚེས་9་ཉིན་གསལ་བསྒྲགས་གནང་འདུག་ལ། ཁོང་བཙོན་འཇུག་བྱས་པའི་རིང་ལུས་པོར་ནད་གཞི་ཕོག་པའི་དཀའ་ངལ་འཕྲད་ཡོད་པ་དང་། ད་ཆ་བཙོན་གྲོལ་ཐོབ་པའི་རྗེས་སུ་རང་དབང་གི་གནས་བབ་འདི་ཉག་ཕྲ་པོར་གྱུར་ཡོད་པས། འདིའི་ཐད་ལྟ་ཞིབ་ནན་པོ་བྱ་རྒྱུ་ཡིན་ཞེས་གསལ་བསྒྲགས་སྤེལ་འདུག་མདོ་སྨད་མགོ་ལོག་དགའ་བདེ་རྫོང་རྐྱང་ཆད་ཡུལ་ཚོ་ནས་ཡིན་པའི་ཨ་ཉ་སེང་གྲགས་ལགས་ཀྱིས་ཡུལ་དེའི་འབྲོག་པ་མང་ཚོགས་ཀྱི་སྣེ་ཁྲིད་དེ། ས་གནས་གཞུང་གིས་ལྐོག་ཟ་རུལ་སུངས་དང་ཁོར་ཡུག་ལ་གཏོར་བཤིག་བཏང་བའི་བྱ་སྤྱོད་ཐེར་འདོན་བྱས་པར་བརྟེན། ཁོང་དང་རོགས་པ་མི་བརྒྱད་བཅས་མཉམ་དུ་འཛིན་བཟུང་བྱས་ནས། ཕྱི་ལོ་2021་ལོའི་ཟླ་བ་12་པའི་ཚེས་6་ཉིན་ཁོང་ལ་ལོ་7་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པ་དང་། དེ་ནི་དགའ་བདེ་རྫོང་གི་སྤྱི་བདེ་ཉེན་རྟོག་པས་བཀག་ཉར་བྱས་ཏེ་ལོ་3་ཕྱིན་པའི་རྗེས་སུ་གཞི་ནས་བཙོན་འཇུག་ཁྲིམས་ཆད་བཏང་པ་ཞིག་ཆགས་ཡོད་པ་རེད། འབྲེལ་ཡོད་ཀྱི་ཞིབ་ཕྲའི་གནས་ཚུལ་ཞིག་འདི་གའི་བཞུགས་སྒར་རྡ་རམ་ས་ལའི་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཨ་ཉ་སེང་གྲགས་ལགས་ལོ་7་བཙོན་འཇུག་དུས་ཡུན་ཚང་སྟེ་གློད་གྲོལ་བཏང་ཡོད་པ་དང་། ད་ལྟའི་ཆར་ཁོང་ཕ་ཡུལ་མགོ་ལོག་དགའ་བདེ་རྫོང་རྐྱང་ཆད་ཡུལ་ཚོའི་རང་ཁྱིམ་དུ་འབྱོར་ཡོད་པ་ལས། དེ་མིན་ཁོང་གི་སྐུ་གཟུགས་གནས་སྟངས་སོགས་གསལ་ཁ་གང་ཡང་མི་འདུག་ཅེས་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་ལ། ས་གནས་སུ་འབྲེལ་ཡོད་མི་སྣ་ཞིག་གིས་དེ་ནི་གནས་ཚུལ་བདེན་པ་ཡིན་སྐོར་གསུང་གི་འདུག་ཀྱང་། ཁོང་གློད་གྲོལ་བཏང་བའི་དུས་ཚེས་དེ་བཞིན་དེ་ཚེས་7་དང་8་ཇི་ཡིན་མི་འདྲ་བ་གསུང་མཁན་ཁག་གཉིས་ཡོང་གི་འདུག་པས། ཞིབ་ཕྲའི་གནས་ཚུལ་མུ་མཐུད་རྩད་གཅོད་ཞུ་མུས་ཡིན། ཨ་ཉ་སེང་གྲགས་ལགས་སུ་ལོ་7་གྱི་བཙོན་འཇུག་ཁྲིམས་ཐག་བཅད་པ་དེ་ནི་ཕྱི་ལོ་2025་ཟླ་བ་9་པའི་ཚེས་9་ཉིན་ཚང་ཡོད་ན་ཡང་། རྒྱ་ནག་གཞུང་གིས་དུས་ཡུན་ཕར་འགྱངས་ཀྱིས་འདི་ལོའི་ཟླ་བ་2་པའི་ཚེས་7་ཉིན་དངོས་སུ་གློད་གྲོལ་བཏང་འདུག་ཨ་ཉ་སེང་གྲགས་ལགས་ཀྱིས་དེ་སྔ་ས་གནས་མི་མང་སྣེ་ཁྲིད་དེ། རྒྱ་ནག་གིས་བོད་ནང་ཁྲིམས་འགལ་གྱི་གཏེར་ཁ་སྔོག་འདོན་བྱས་པ་དང་། ཁྲིམས་འགལ་གྱི་རི་དྭགས་རྔོན་རྒྱག་པ། དེ་བཞིན་ས་གནས་སྲིད་གཞུང་ནང་ལྐོག་ཟ་རུལ་སུངས་ཀྱི་གནད་དོན་ཡོང་གི་ཡོད་པ་བཅས་ལ་ངོ་རྒོལ་བྱས་རྐྱེན། ཕྱི་ལོ་2018་ཟླ་བ་9་པའི་ཚེས་4་ཉིན་ས་གནས་དགའ་བདེ་རྫོང་སྤྱི་བདེ་ཉེན་རྟོག་མི་སྣས་ཨ་ཉ་སེང་གྲགས་ལགས་སུ་སྤྱི་ཚོགས་ཀྱི་བརྟན་ལྷིང་གཏོར་བཤིག་བཏང་བའི་ཉེས་འཛུགས་འོག་འཛིན་བཟུང་གིས། དུས་ཡུན་རིང་པོར་ཁྲིམས་གཏུག་སོགས་གང་ཡང་མ་བྱས་པར་བཞག་སྟེ། ཕྱི་ལོ་2019་ཟླ་བ་12་པའི་ཚེས་7་ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ལོ་7་ཁྲིམས་ཆད་ཀྱི་བཅད་ཁྲ་བཏང་ཡོད་པ་རེད། སྐབས་དེར་ཨ་ཉ་སེང་གྲགས་ལགས་ཀྱིས་ཉེས་འཛུགས་དེར་ངོས་ལེན་མ་བྱས་པར། བསྐྱར་དུ་ཁྲིམས་རྩོད་པ་ལིན་ཆི་སོགས་བརྒྱུད། གོང་རིམ་ལ་ཞུ་གཏུག་རིམ་པར་གནང་ཡོད་ན་ཡང་དོན་འབྲས་སྨིན་པ་གང་ཡང་བྱུང་མེད་པ་རེད། གནད་དོན་དེ་འབྲེལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་དང་ཁོར་ཡུག་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས། རྒྱ་ནག་གཞུང་གིས་ཁྲིམས་ཐོག་ནས་ཁོར་ཡུག་སྲུང་སྐྱོབ་ཐད་གུས་བརྩི་ཡོད་སྐོར་བཤད་ཀྱི་ཡོད་ན་ཡང་། དོན་ངོ་མར་ཨ་ཉ་སེང་གྲགས་ལྟ་བུའི་རླབས་ཆེན་མི་སྣ་ཞིག་ལ་དུས་ཡུན་རིང་པོར་བཙོན་འཇུག་བྱས་པ་དེས། རྒྱ་ནག་གཞུང་གིས་ཁོར་ཡུག་སྲུང་སྐྱོབ་ཟེར་བ་དེ་མིང་ཙམ་ལས་བོད་ནང་ལག་བསྟར་བྱེད་ཀྱི་མེད་པ་གསལ་པོར་མངོན་ཐུབ་སྐོར་གསུང་གི་འདུག་ཡང་བོད་ཀྱི་ཁོར་ཡུག་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་ཀྱིས། ཐེངས་འདིར་ཨ་ཉ་སེང་གྲགས་ལགས་ལ་གློད་གྲོལ་ཐོབ་ཡོད་ན་ཡང་། སྐུ་གཟུགས་ཀྱི་གནས་སྟངས་ཐད་ལ་བློ་འཚབ་གནང་གི་འདུག་ད་ཆ་རང་ལོ་55་ཡིན་པའི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཨ་ཉ་སེང་གྲགས་ལགས་སུ། རྒྱ་ནག་གཞུང་གིས་ལོ་ངོ་7་རིང་ཉེས་མེད་ཉེས་འགེལ་གྱིས་བཙོན་འཇུག་བྱས་པའི་དུས་ཡུན་རིང་། འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བོད་དོན་ལས་འགུལ་བ་རྣམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་དང་། རྒྱལ་སྤྱིའི་སྤྱི་ཚོགས་སུ་ཞུ་གཏུག་གིས་ཁོང་གང་མྱུར་གློད་གྲོལ་དགོས་པའི་ལས་འགུལ་བསྟུད་མར་སྤེལ་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་སྲིད་བློན་དུ་འདེམས་ཐོན་བྱུང་བའི་ས་ན་ཏཱ་ཀའི་ཆི་མཆོག་ལ་འཚམས་འདྲིའི་གསུང་འཕྲིན་ཞིག་རྒྱ་གར་རྒྱལ་ས་ལྡི་ལི་ནས་བསྩལ་གནང་མཛད་འདུག་ཅིང་། དེ་ཡང་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་ཚིགས་ཐོག་བཀོད་པ་གནང་བར་གཞིགས་ན། ཉི་ཧོང་གི་མི་མང་གི་ངོས་ནས་ཁྱེད་ཀྱི་ནུས་པ་ལྡན་པའི་འགོ་ཁྲིད་ཀྱི་ལམ་སྟོན་ལ་ཡིད་ཆེས་དང་རེ་བ་བཅོལ་བར་ངོས་རང་དགའ་པོ་བྱུང་ཞེས་དང་། དེང་གི་འཛམ་གླིང་འདིར་རྙོག་འཛིང་ཆེ་བའི་དཀའ་ངལ་མང་པོ་ཞིག་འཕྲད་བཞིན་པའི་སྐབས་འདིར། བྱམས་བརྩེ་དང་གཞན་གྱི་བདེ་སྡུག་ལ་ལྷག་བསམ་ཟོལ་མེད་ཀྱིས་སེམས་ཁུར་བྱེད་པའི་འགོ་ཁྲིད་ཀྱི་ནུས་པ་ནི་ཤིན་ཏུ་ནས་གལ་འགངས་ཆེ་བ་ཞིག་ཆགས་ཡོད། ཁྱེད་ཉིད་སྲིད་བློན་དུ་འདེམས་ཐོན་བྱུང་བ་འདིས་མི་མང་པོ་ཞིག་ལ་སེམས་ཤུགས་སྤེལ་ཐུབ་པ་མ་ཟད། ད་དུང་སྤྱི་ཚོགས་ནང་ཕན་ཚུན་འཆམ་མཐུན་དང་། མཉམ་ལས། ཞི་བདེ་བཅས་གོང་འཕེལ་གཏོང་བར་ཞབས་འདེགས་སྒྲུབ་ཐུབ་པའི་རེ་བ་ཡོད་ཅེས་གསུང་འཕྲིན་ཕེབས་ཡོད་པ་རེད། གསུང་འཕྲིན་ནང་ལ་ད་དུང་། ཁྱེད་ཀྱིས་ཉི་ཧོང་གི་སྲིད་བློན་གནང་བའི་བརྒྱུད་རིམ་ནང་ཉི་ཧོང་མི་མང་གི་རེ་འདོད་སྐོང་བའི་འགན་བཞེས་དང་། བྱམས་བརྩེ་དང་ལྡན་པའི་ཞི་བདེའི་འཛམ་གླིང་ཞིག་བསྐྲུན་པའི་ལམ་བུའི་ཐོག་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་བཞིན་ཡོད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་མཛད་འདུག་གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཀྱང་འཚམས་འདྲི་ཞུས་གནང་ཡོད་པའི་ནང་། ཉི་ཧོང་ནས་ཡུན་རིང་བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ནི་འཛམ་གླིང་ནང་དུ་བོད་དོན་ཐོག་ རྒྱབ་སྐྱོར་གནང་མཁན་གྱི་ཚོགས་པ་ཆེ་ཤོས་ཤིག་ཡིན་པའི་སྐོར། ང་ཚོས་ཁྱེད་ཀྱི་དབུ་ཁྲིད་ཀྱི་ནུས་པར་བརྩི་བཀུར་ཆེན་པོ་ཞུ་བཞིན་པ་མ་ཟད། མང་གཙོའི་རིན་ཐང་ཆེད་མངོན་གསལ་གྱི་རྒྱབ་སྐྱོར་གནང་བ་དང་། རྒྱ་ནག་ཐོག་འགྱུར་བ་མེད་པའི་ལངས་ཕྱོགས་བརྟན་པོ་བཟུང་བ་བཅས་ལ་ཡིད་སྨོན་ཞུ་བཞིན་ཡོད། བོད་ནང་གི་གཞི་རྩའི་རང་དབང་ལ་མུ་མཐུད་ནས་བརྡལ་བཤིག་གཏོང་བཞིན་པར་སྐྱོན་བརྗོད་གནང་བའི་བསྒྲགས་གཏམ་ཁག་ལ་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་དང་། ལྕམ་སྐུ་ས་ན་ཏ་ཀའི་ཆི་མཆོག་གི་དབུ་ཁྲིད་ལམ་སྟོན་འོག་བོད་དང་ཉི་ཧོང་དབར་མཛའ་འབྲེལ་དང་མཉམ་ལས་སྔར་ལྷག་དམ་ཟབ་ཏུ་འགྲོ་རྒྱུའི་ཡིད་ཆེས་བརྟན་པོ་ཡོད་ཅེས་གསུངས་འདུག་ཕྱི་ཟླ་2་པའི་ཚེས་8་ཉིན་ཉི་ཧོང་གི་སྲིད་བློན་གྱི་འོས་བསྡུ་གནང་ཡོད་པ་དང་། ད་ལྟ་ལས་ཐོག་སྲིད་བློན་ས་ན་ཏ་ཀའི་ཆི་མཆོག་ལ་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་གཞུང་འབྲེལ་བོད་དོན་རྒྱབ་སྐྱོར་ཡོང་ཐབས་ཐད་ཤུགས་སྣོན་རྒྱག་ཆེད། ཨ་རིའི་མཐོ་རིམ་མི་སྣ་དང་མཇལ་འཕྲད་ཀྱི་ལས་རིམ་ཁག་ཅིག་གནང་སྟེ། བོད་དོན་ལ་མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་ཡོད་པ་མ་ཟད། ད་དུང་སྲིད་སྐྱོང་མཆོག་གིས་ཨ་རི་དང་རྒྱ་ནག་དབར་གྱི་དཔལ་འབྱོར་དང་བདེ་འཇགས་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་རྣམས་དང་མཇལ་འཕྲད་གནང་ཡོད་འདུག་གཞན་ཡང་ད་རེས་ཀྱི་འཚམས་གཟིགས་སྐབས། སྲིད་སྐྱོང་མཆོག་གིས་ཉམས་ཞིབ་ལྟེ་གནས་ཁང་གི་རྒྱ་ནག་རིག་པའི་ཐོག་ཆེད་ལས་མཁས་པ་ཁག་ཅིག་དང་མཇལ་འཕྲད་ཀྱིས། ད་ལྟའི་ཆར་རྒྱ་ནག་གཞུང་གིས་ལོ་རྒྱུས་ལ་འཁྱོག་བཤད་བྱས་ཏེ། དྲིལ་བསྒྲགས་བྱེད་བཞིན་པའི་དཀའ་ངལ་ཐོག་གྲོས་མོལ་གནང་ཡོད་འདུག་ལ། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དང་ཨེཊ་ལན་ཊིག་ལྷན་ཚོགས་སུ་མཉམ་ཞུགས་ཀྱིས། བོད་མིའི་མང་གཙོའི་ལམ་ལུགས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན། ཆོས་དད་རང་དབང་བཅས་ཀྱི་ཐོག་གསུང་བཤད་གནང་འདུག་དེ་མིན་ཡང་། སྲིད་སྐྱོང་གི་འཚམས་གཟིགས་སྐབས། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་བསྟན་ཆོས་རྒྱ་མཚོ་ལགས་གཉིས་ལྷན་བཅར་གྱིས། བོད་དོན་ཐོག་ཡུན་རིང་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་ཁག་གཉིས་ཀྱི་གྲོས་ཚོགས་འཐུས་མི་རྣམས་དང་། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ན་གཞོན་ཁག་ཅིག་དང་མཇལ་འཕྲད་ཀྱིས། བོད་དོན་ཐོག་རྒྱབ་སྐྱོར་རྒྱུན་འཁྱོངས་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་ནན་བརྗོད་གནང་ཡོད་འདུག་ཨ་མི་རི་ཀའི་ཊེག་སཱས་མངའ་སྡེའི་ཧྥོར་ཊི་ཝོར་ཐི་གྲོང་ཁྱེར་ནས་དབུ་འཛུགས་ཀྱིས་ནང་པའི་དགེ་འདུན་པའི་རུ་ཁག་ཅིག་གིས་ཕྱི་ལོ་2025་ཕྱི་ཟླ་10་པའི་ཟླ་མཇུག་ནས་འགོ་འཛུགས་གནང་སྟེ། རྒྱང་ཐག་སྤྱི་ལེ་2300་བར་གྱི་ཞི་བདེའི་གོམ་བགྲོད་ཀྱི་ལས་འགུལ་ཞིག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་ཁུལ་ཨེ་ལེག་ཛན་རི་ཡ་དང་ཨར་ལིང་ཊོན་བརྒྱུད་གོམ་བགྲོད་གནང་སྟེ་ཕེབས་པའི་སྐབས། ས་གནས་ཀྱི་བོད་མི་ཚོས་ལག་ཏུ་མཇལ་དར་འཁྱེར་ནས་དགའ་བསུ་ཞུས་ཡོད་པ་མ་ཟད། ད་དུང་ཕྱི་ཟླ་2་པའི་ཚེས་10་ཉིན་གྱི་སྔ་དྲོ་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་རྭ་རྒྱ་ཐེག་ཆེན་ཆོས་གླིང་གི་གོ་སྒྲིག་འོག་བོད་མི་ཁག་ཅིག་ནས་དང་བླངས་ཐོག་དགེ་འདུན་པ་རྣམས་ཞོགས་པའི་གསོལ་ཇ་དང་ཞལ་ལག་སོགས་འདེགས་འབུལ་ཞུས་ཡོད་ཅིང་། དེ་ཉིན་ཨ་མི་རི་ཀའི་རྒྱལ་སར་ཡོད་པའི་ལྷ་ཁང་ཆེན་མོར་ཆོས་ལུགས་རིས་མེད་ཀྱི་སྨོན་ལམ་ཚོགས་གནང་བ་དང་། ཕྱི་ཚེས་11་ཉིན་གྲོས་ཚོགས་ཀྱི་ཚོགས་ཁང་མདུན་དུ་མཇུག་སྒྲིལ་གནང་གི་ཡོད་ལ། དེའི་ཁོངས་སུ་བོད་པའི་དགེ་འདུན་པ་དགེ་བཤེས་ཐུབ་བསྟན་འཕེལ་རྒྱས་ལགས་མཉམ་ཞུགས་གནང་འདུག་ཞི་བའི་གོམ་བགྲོད་འདིའི་ནང་རྒྱ་གར་གྲོང་ཁྱེར་ཀོལ་ཀ་ཏ་ནས་འཁྱེར་ཡོང་བའི་ཨ་ལོ་ཀ་ཞེས་མིང་ཐོགས་པའི་ཁྱི་གཅིག་ཀྱང་མཉམ་ཁྲིད་བྱས་ཡོད་ཅིང་། འདས་པའི་དུས་ཡུན་ཟླ་གྲངས་4་ཙམ་གྱི་གོམ་བགྲོད་འདིའི་ནང་གནམ་གཤིས་གྲང་ངར་ཆེ་བ་དང་གངས་དང་ཆར་རླུང་དྲག་པོ་བཅས་ཀྱི་དཀའ་ཚེགས་ཆེ་བའི་གནས་སྟངས་ལ་མ་འཛེམས་པར་གོམ་བགྲོད་མུ་མཐུད་གནང་ཡོད་པ་རེད། ནང་པའི་དགེ་འདུན་པའི་ལས་འགུལ་འདི་ནི་གཙོ་བོ་ཞི་བདེ་དྲན་སྐུལ་དང་ཆིག་སྒྲིལ། སྙིང་རྗེ། འཚེ་བ་མེད་པར་གོང་འཕེལ་གཏོང་རྒྱུའི་ཆེད་དུ་དམིགས་ཡོད་ལ། ལམ་བར་དུ་གོམ་བགྲོད་གནང་བའི་སྐབས་ཆོས་ལུགས་དང་མི་རིགས་འདྲ་མིན་གྱི་མི་སྣ་མང་པོས་དགའ་སྣང་དང་དད་མོས་ཆེན་པོ་ཞུས་ཡོད་པ་རེད། ཟླ་བ་2་པའི་ཚེས་9་ཉིན་དབུ་འཛུགས་གནང་བའི་ཇི་ནི་ཝའི་གླེང་སྟེགས་ཐེངས་དྲུག་པའི་ཐོག་དྲག་གནོན་དང་གདོང་ལེན། རྒྱ་ནག་གི་བཙན་འོག་ཏུ་ཡོད་པའི་བོད་སོགས་ས་ཁུལ་ཁག་གི་འགྲོ་བ་མིའི་ཐོབ་ཐང་གནས་བབ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཡོད་འདུག་བོད་དོན་གླེང་སྟེགས་ཀྱི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆེད་ཕེབས་གནང་སྟེ། བོད་ནང་དུ་བོད་མིར་འཕྲད་བཞིན་པའི་གཉའ་གནོན་སྐོར་གླེང་སློང་བྱེད་པའི་དགོས་ངེས་ཀྱི་སྡིངས་ཆ་སྤྲད་མེད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཚུད་པའི་རྒྱལ་སྤྱིའི་སྡིངས་ཆའི་སྟེང་བོད་པའི་འཐབ་རྩོད་ལ་ཡ་ལན་གནང་མེད་པས། ཇི་ནི་ཝའི་གླེང་སྟེགས་འདི་བཞིན་གསར་འཛུགས་གནང་བ་ཞིག་ཡིན་སྐོར་དང་། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ཀྱི་གྲུབ་ཆའི་ཞན་ཆ་གསལ་སྟོན་གྱིས། ད་ཆའི་རྙོག་དྲ་ལྡན་པའི་རྒྱལ་སྤྱིའི་སྤྱི་ཚོགས་ནང་བསྒྱུར་བཅོས་དགོས་ངེས་ཡིན་པའི་སྐོར་གསུངས་ཡོད་འདུག་དེ་བཞིན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཁ་གསལ་འགྲེལ་བརྗོད་གནང་བའི་ཐོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་པའི་སྐོར་འཁྱོག་བཤད་ལ་དགག་པ་བརྒྱབ་ཡོད་པའི་སྐོར་གསུངས་པ་མ་ཟད། དབུ་མའི་ལམ་ནི་བོད་རྒྱའི་དཀའ་རྙོག་སེལ་ཆེད་དངོས་ཡོད་དང་མཐུན་ཞིང་ལག་ལེན་འཁྱོལ་ཐུབ་པའི་སྲིད་བྱུས་ཤིག་ཡིན་པ་ནན་བརྗོད་གནང་ཡོད། ཡང་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཇི་ནི་ཝའི་གླེང་སྟེགས་ཐེངས་དྲུག་པའི་དམིགས་ཡུལ་དང་གལ་གནད་སྐོར་ཡང་འགྲེལ་བརྗོད་གནང་ཡོད་འདུག་ཉིན་གྲངས་གཉིས་རིང་གི་གླེང་སྟེགས་འདིའི་ཐོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟུར་པ་ལྕམ་ཨུ་ཛ་ར་ཛ་ཡ་ལགས་སོགས་གལ་ཆེའི་མི་སྣ་ཁག་ཅིག་གིས་གཏམ་བཤད་སྤེལ་གནང་ཡོད་ཅིང་། ཉིན་གཉིས་རིང་རྒྱལ་ཁབ་ཁག་26་ནས་ཕེབས་པའི་གནད་ཡོད་མི་སྣ་དང་མཁས་པ། ཟུར་ཉན་པ་ཁག་ཅིག་ནས་བརྗོད་གཞི་ཁག་བཞིའི་ཐོག་བགྲོ་གླེང་དང་དམིགས་བསལ་ཚོགས་འདུ་བཅས་ནང་མཉམ་ཞུགས་གནང་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ།